ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025་ལོ་ཕྱི་ཟླ་9་པའི་ཚེས་3་ཉིན་ད་ལྟ་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཉིས་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་གནད་དོན་དང་པོ་དེ་ད་འདི་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ད་དམག་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་དེ་མཉམ་དེང་སང་གཙོ་ད་བརྙན་ཐུང་གནད་དོན་གཉིས་པ་དེ་ད་འདི་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་ལྟའི་ཆར་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ད་འདི་གནས་ཚུལ་གསར་བ་བཟོ་ར་ཡིན་ན་རེམ་ཏེ་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་འདི་ཡང་ད་ལྟ་ཁ་སང་སྤྱི་ཟླ་9་པའི་ཨ་ནི་ཚེས་2་ཀྱི་དེ་ད་ཅིག་ད་མཚན་དཀྱིལ་མ་སོགས་ལ་ཨ་ནི་ཡང་ར་ཤི་ཡ་ངོས་ནས་ཁ་ལོ་ད་ཅིག་འགོ་ནས་ཚུར་ད་ཡུཀ་རེན་རྒྱལ་ས་ཀིབ་དང་ཨ་ནི་དེ་གི་མཉམ་དུ་ད་ཡུཀ་རེན་དེ་ད་ཅིག་ད་གྲོང་ཁྱེར་ཆེ་ཁག་ནང་ལ་ཨ་ནི་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་ཡོད། དེ་རེད་གང་ལྟར་བས། ད་གནས་ཚུལ་ཅིག་གང་ལྟར་ཅིག་དེང་སང་དེ་དཔེར་ན་ད་ཁ་སང་ར་ཤི་ཡ་དེ་ད་ཅིག་གཏོར་སྐྱོན་ནང་ལ་ར་ཤི་ཡ་ངོས་ནས་ཨ་ནི་མི་མེད་གནམ་གྲུ་500། ཨ་ནི་དེ་གི་མཉམ་དུ་ད་ལྟ་སྤྱིར་བཏང་དེ་ད་ཅིག་མེ་ཤུགས་འཕུར་མདའ་གི་རིགས་ད་ལྟ་ང་ཚོ་ཨིན་ཇི་སྐད་ནས་ཞུ་བ་ན་ཁུ་རུས་མི་སལ་ལབ་མཁན་ཅིག་ཡོད་པ། འོ་ད་དེ་འདྲའི་གང་ལྟར་མེ་ཤུགས་འཕུར་མདའ་24་དེ་ད་ཨ་ནི་ཡུཀ་རེན་རྒྱལ་ས་ཀིབ་དང་ཨ་ནི་གྲོང་ཁྱེར་ཆེ་ཁག་སོགས་ལ་གཡུག་གི་ཡོད། དེ་རེད་གང་ལྟར་བས། ད་གནས་ཚུལ་ཞིག་གང་ལྟར་ཅིག་དེ་འདྲ་ནས་དེ་འདྲའི་གང་ལྟར་བས་མི་མེད་གནམ་གྲུ་མང་པོ་ཨ་ནི་མེ་ཤུགས་འཕུར་མདའ་མང་པོ་ཞིག་གཡུག་ཡོད་ན་ག་ལ་གང་འཚམ་ཡང་མ་ན་གང་ལྟར་མང་ཆེ་བ་དེ་ཨ་ནི་ཡུཀ་རེན་གྱི་དམག་མི་ངོས་ནས་དེ་རེད་ད་ཅིག་བར་སྣང་ནང་གཏོར་ཡོད། དེ་རེད་གང་ལྟར་བས། ད་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་དེ་འདྲ་ནས་གང་ལྟར་མང་ཆེ་བ་གཏོར་ཡང་ཁ་ཤས་གང་ལྟར་བས་ཟག་ཡ་ཙམ་མ་བས་དེ་ཚོ་གང་ལྟར་བས་ད་ཅིག་མི་མང་ལ་ཤི་རྨས་དང་ད་དེ་རེད་གཏོར་སྐྱོན་དེར་བྱུང་ཡོད། དེ་རེད་གང་ལྟར་བས་ད་གནས་ཚུལ་ཞིག་གང་ལྟར་ཅིག་དེང་གི་ཨ་ནི་ད་དེ་གི་མཉམ་དུ་ད་ཁ་སང་ཚེས་2་ཀྱི་ཉིན་ཚོ་ལ་ད་ར་ཤི་ཡ་དེར་ད་ཅིག་ད་ཁུ་རུས་མི་སལ་ལབ་མཁན་ད་མེ་ཤུགས་འཕུར་མདའ་24་དེ་ད་དེ་ད་ང་ཚོ་མཚོ་ནག་པོ་བརྒྱུད་ནས་ཨ་ནི་ཚུར་གང་ལྟར་ཡུཀ་རེན་ཕྱོགས་ལ་གཡུག་གི་ཡོད། དེ་རེད་གང་ལྟར་བས་ད་གནས་ཚུལ་ཅིག་དེང་གི་འོ་དེར་སོང་ད་རྡོག་རྡོག་གང་ལྟར་ག་རེ་ཡིན་ན་གང་ལྟར་ད་ལྟ་ཚེ་ལ་ད་ར་ཤི་ཡ་ངོས་ནས་ཚུར་ད་ཅིག་ཡུཀ་རེན་ལ་གང་ལྟར་དཀའ་ངལ་འཕྲད་ཡ་གང་ལྟར་ཅིག་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་སོགས་ལ་ད་གཏོར་སྐྱོན་བཏང་ཡ་ཅིག་གང་ལྟར་ཅིག་ཡོད། ད་དེ་གི་གཏོར་སྐྱོན་བཏང་དེ་ད་རུང་གང་ལྟར་ད་ཅིག་མུ་མཐུད་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་དེ་མུ་མཐུད་ཙམ་མ་ཡིན་པ་ད་དེ་ད་ལྟ་གཏོར་སྐྱོན་བཏང་ཡ་གང་ལྟར་ད་ཅིག་ཚད་གཞི་རུ་ད་དེ་གི་ཚད་གཞི་དང་ད་ལྟ་ཁ་སང་དུ་བ་ནང་དེ་གང་བས་དེ་ག་ལ་གང་འཚམ་ཞེད་སྣང་ཚ་བོ་ཡ་མ་ག་ལ་གང་འཚམ་ག་ལ་བས་དེ་ཤུགས་ཆེ་བོ་ཞིག་གཏོར་གྱི་ཡོད། དེ་རེད་གང་ལྟར་བས། ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་དེ་ཚོར་ལྟ་ཡི་སྐབས་སུ་རྡོག་རྡོག་གང་ལྟར་ད་ཟེར་ལ་ར་ཤི་ཡ་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་འདྲ་བོ་ལ་ཆ་མཚོན་པ་ན་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་ལམ་སང་སེལ་བདེ་པོ་མེད་ད་གསལ་བོ་གསལ་རྐྱང་རེད་འདུག་བ། ད་དེ་རྡོག་རྡོག་གང་ལྟར་ད་ཟེར་ལ་ར་ཤི་ཡ་ངོས་ནས་དམག་ས་ནང་འཛིང་དང་གཏོར་སྐྱོན་བཏང་སྟངས་ལ་ལྟ་ཡི་སྐབས་སུ་རྦད་དེ་ཡུཀ་རེན་ལ་གང་ལྟར་སྔོན་མ་ལས་རྦད་དེ་ད་ཁ་ལོ་ཏིག་སུ་རྦད་དེ་སྡུག་པ་དེར་བྱས་འདུག་གང་ལྟར་སྔོན་མ་ལས་རྦད་དེ་ཁ་ལོ་ད་ཅིག་གང་ལྟར་དཀའ་ངལ་མང་ང་སྤྲད་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ཟེར་ལ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་ཁེངས་སེམས་རེད་ཡང་མ་གང་ལྟར་ཕན་ཚུན་བར་གྱི་འགལ་ཟླ་དེ་རྦད་དེ་ཞེད་སྣང་ཚ་རུ་འགྲོ་ཡི་འདུག་འོ་དེ་འདྲ་སོང་ཙང་གང་ལྟར་ད་ཁོ་གཉིས་ཀྱི་བར་གྱི་དཀའ་ངལ་དེ་སེལ་ཏིག་ཁ་ལས་སླ་བོ་སེལ་ཏིག་ཁག་པོ་དེ་ཙམ་མ་ཡིན་པ་གང་ལྟར་པུ་ཏིན་འདྲ་བོ་ལ་ཆ་མཚོན་པ་ན་ད་དེ་གང་ལྟར་ལམ་སང་སེལ་བདེ་པོ་མེད་པ་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་དེ་ཡང་སྤྱིར་བཏང་ད་ཁ་སང་ཚེས་1་2་ཚོ་ལ་ར་ཤི་ཡ་ངོས་ཚུར་ཡུཀ་རེན་ལ་གཏོར་སྐྱོན་བཏང་སྐབས་སུ་པུ་ཏིན་འདྲ་བོ་ལ་ཆ་མཚོན་པ་ན་རྒྱ་ནག་ནང་སླེབས་འདུག་ར། བོད་པའི་རྒྱ་ནག་ནང་སླེབས་བྱས་པའི་རྒྱ་ནག་གི་དེར་ད་ཅིག་རྒྱ་ནག་ནང་སླེབས་རྒྱུ་དེར་ད་ཅིག་འཛམ་གླིང་རྒྱལ་སྤྱིའི་འགོ་ཁྲིད་མང་པོ་ཞིག་ཐུག་ཡིན་ཐུག་ཡ་ཙམ་མ་གང་ལྟར་བས་ད་ཅིག་ར་ཤི་ཡ་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་གྲོས་བསྡུར་བྱས་སོང་། དེ་ཚོ་སྒང་ལ་པུ་ཏིན་སྐད་ཆ་འདྲ་ཞིག་བཤད་འདུག་ཡིན་ན་དེ་རུ་བཤད་ན་གང་ལྟར་གཏོར་སྐྱོན་དང་དུང་མཚམས་བཞག་གི་མི་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ཁ་ལོ་ད་དམག་དེ་ལས་སླ་བོ་མཇུག་སྒྲིལ་དུས་གང་ལྟར་ཁག་པོ་འདྲ་བོ་ཅིག་ཆགས་ཤག་ཨ་ནི་ད་དེའི་མཉམ་དཔེར་ན་ཁ་གསལ་དེ་ད་ཅིག་ཡུཀ་རེན་གྲོང་ཁྱེར་ཆེ་ཁག་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ད་ལྟ་ཟེར་ལ་གང་ལྟར་ཅིག་ར་ཤི་ཡ་དམག་མི་དཔེར་ན་ཡུཀ་རེན་ཤར་གྱི་ཡུཀ་རེན་ས་ཁུལ་ཌོ་ནེ་སི་ཨ་ནི་དེ་འདྲ་ཡུཀ་རེན་བྱང་ཤར་ཕྱོགས་ལ་ཡོད་རྒྱུ་གི་ཨ་ནི་ཡུཀ་རེན་གྱི་ས་ཁུལ་ཀུ་པན་ས་ཨ་ནི་དེ་གི་མཉམ་དུ་ཡུཀ་རེན་ལྷོ་ནང་ལ་ཡོད་རྒྱུ་དེར་ཡུཀ་རེན་ས་ཁུལ་ཕལ་ཆེར་ཛ་ཕོ་རི་ཤི་ཡ་དང་ཁེར་སོང་ཚོ་ཕྱོགས་ནས་ར་ཤི་ཡ་དམག་མི་ངོས་ནས་ཤུགས་ཆེ་བོ་ཞེ་བོ་ཞིག་འཛིང་གི་ཡོད་གནས་ཚུལ་ཐོན་གྱི་འདུག་བ། དཔེར་ན་ཕལ་ཆེར་ཁེར་སོང་ཚོ་ཕྱོགས་ནས་རྦད་དེ་ར་ཤི་ཡ་དམག་མི་ངོས་ནས་ད་ཅིག་ཚུར་རྒོལ་སོགས་རྦད་ཐེངས་མ་མང་པོ་དེར་བྱས་ཡོད་གནས་ཚུལ་ཐོན་གྱི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ད་ལྟ་ཟེར་ལ་ད་ཅིག་དམག་ས་གང་ཁྱོན་ཡོངས་ནས་གང་ལྟར་ར་ཤི་ཡ་ངོས་ནས་ཡུཀ་རེན་ཚུར་ཞེ་བོ་ཞིག་དཀའ་ངལ་སྤྲད་ཡ་མ་གང་ལྟར་ཚུར་གང་ལྟར་ཞེ་བོ་ཞིག་གང་ལྟར་རྦད་དེ་ཁ་ལོ་ད་ཅིག་གང་ལྟར་ད་རྡོག་རྡོག་གང་ལྟར་བཙིར་ཐག་བཏང་དེ་རེད་གང་ལྟར་རྦད་ཐབས་ཤེས་འདྲ་བོ་ཞིག་གང་ལྟར་ཅིག་ད་རྡོག་བཙིར་ཐག་བཏང་ཡ་ལ་ཤུགས་ལ་གཏོང་གི་ད་ལྟ་ཁ་སང་དུ་ལངས་ངས་ལབ་པ་ནང་དེ་ཞེ་བོ་བཙིར་ཐག་བཏང་ན་དེའི་སྐབས་སུ་གང་ལྟར་ད་ཅིག་ཡུཀ་རེན་མི་མང་འུ་ཐུག་ཡ་ཡ་མ་གང་ལྟར་ད་ཅིག་གང་ལྟར་རྦད་དེ་གང་ལྟར་ད་ཅིག་འུ་ཐུག་བྱས་ར་ཤི་ཡ་བསྟེན་རྒྱུ་ཆ་རྐྱེན་གང་བྱས་ཁས་ལེན་མ་བྱས་རང་བྱས་ཐུབ་ཡ་དེ་རེད་ཡང་ཉེན་ཁ་དེ་ཡར་བ་འོ་དེ་འདྲ་ཞིག་གང་ལྟར་ད་ལྟའི་ཆར་ར་ཤི་ཡ་གང་ལྟར་ཕྱོགས་ཡོངས་ནས་གང་ལྟར་དཀའ་ངལ་ཞེ་བོ་འཕྲད་དེ་རེད་གནས་སྟངས་འདྲ་བོ་ཅིག་རེད། དེ་བཞིན་ད་དེ་མི་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ཁ་སང་ཚེས་2་ཀྱི་ཉིན་ཚོ་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་བྱས་ལབ་ན། ད་དེ་གང་ལྟར་ད་གང་ལྟར་ཨ་རིའི་སྲིད་འཛིན་ ཌོ་ནལ་ཊམ་དེ་ཨ་ནི་ཨ་རིའི་སྲིད་འཛིན་ཆགས་ནས་བཟུང་བྱས་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་ཆེད་དུ་ད་ལྟ་ཨ་རི་དང་ར་ཤི་ཡ་གཉིས་བར་ལ་གང་ལྟར་འབྲེལ་བ་མང་པོ་བྱས་རོ། གང་ལྟར་ད་ཅིག་དཔེར་ན་ཨ་རིའི་སྐུ་ཚབ་དང་ར་ཤི་ཡའི་སྐུ་ཚབ་ཐུག་བྱས་ཅིག་གྲོས་བསྡུར་བྱས་སོང་ར། ཨ་ནི་དེ་ཙམ་མ་ཡིན་པ་པུ་ཏིན་དང་ཊམ་ཡང་ཐུག་བྱས་པས་དེ་གང་ལྟར་གྲོས་བསྡུར་བྱས་རོ། ད་དེ་གང་ལྟར་གྲོས་བསྡུར་བྱས་གང་ལྟར་བརྒྱུད་རིམ་ཚོའི་ཁྲོད་ནས་ཨ་ནི་ཨ་རིའི་ངོས་ནས་གང་ལྟར་ད་ཅིག་གང་ལྟར་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་ག་རེ་བྱས་ནས་དམག་བརྒྱབ་རེད། ཨ་ནི་དམག་རྒྱག་གི་རྒྱུ་མཚན་ཚོ་གང་ལ་ཞེ་པོ་ཞིག་བས་དེ་ཡག་པོ་ཉན་སོང་། ཨ་ནི་ཡག་པོ་ཉན་ཙམ་མ་ཡིན་པ་ད་གང་ལྟར་དེ་ཚོ་གང་ལ་གང་ལྟར་ཨ་རིའི་ངོས་ནས་ད་ར་ཤི་ཡ་ལ་བསམ་ཤེས་བཟོ་འདྲ་བྱས་ཡོད། དེ་འདྲ་གང་ལྟར་སྐད་ཆ་འདྲ་བོ་ད་ལྟ་པུ་ཏིན་ངོས་ནས་གང་ལྟར་ཅིག་བཤད་བྱས། ད་དེ་ང་ཚོ་ཨིན་ཇི་སྐད་ནས་བཤད་པ་ན་mutual understand ལབ་རོ། Mutual understand ལབ་ཡི་སྐབས་སུ་ཕྱོགས་གཉིས་ཆ་ངོས་ནས་གང་ལྟར་ཅིག་ག་ལོ་ད་ཅིག་ཧ་གོ་བའི་ཐོག་ནས་གང་ལྟར་ཅིག་ཁ་ལོ་ཁས་ལེན་ན་དེ་འདྲའི་གང་ལྟར་བས་ད་གན་རྒྱ་བཟོ་འདྲ་བཞག་ཐུབ་ཡོད་སྐད་ཆ་དེ་འདྲ་འདི་ག་ཟེར་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་གང་ལྟར་ཅིག་བཤད་བྱས། ད་ཡིན་ན་གང་ལྟར་ད་ཁ་སང་པུ་ཏིན་ངོས་ནས་དེ་འདྲའི་སྐད་ཆ་བཤད་ཀྱི་ཡོད་ནས་འདི་ག་ཟེར་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཨ་རི་ཡང་པུ་ཏིན་དང་འབྲེལ་བའི་ཐོག་ནས་སྐད་ཆ་གལ་ཆེ་བོ་ཞིག་ག་ལ་བཤད་ལབ་ན། ད་འདི་གང་ལྟར་ཌོ་ནལ་ཊམ་པུ་ཏིན་ལ་ཞེ་པོ་ཞིག་རླུང་ལངས་ཡོད་པ། ཡང་མ་གང་ལྟར་པུ་ཏིན་ལ་ཞེ་པོ་ཞིག་གང་ལྟར་དགའ་གི་མེད་པའི་དེ་འདྲའི་གང་ལྟར་བས་སྐད་ཆ་འདྲ་བོ་ཞིག་གང་ལྟར་ཅིག་བཤད་བྱས། ད་འདི་སྐད་ཆ་བཤད་ཀྱི་གནད་འགག་དེ་ད་འདི་གང་ལྟར་པུ་ཏིན་ངོས་ནས་ད་ཅིག་ཌོ་ནལ་ཊམ་ཐུག་ཡས་ཐུག་ཡི་སྐབས་སུ་ཡང་མིན་ན་གང་ལྟར་ཅིག་ཨ་རིའི་སྐུ་ཚབ་ཚོ་ཐུག་ཡི་སྐབས་སུ་གང་ལྟར་ཁས་ལེན་ཅིག་བྱས་ཡོད་རེད་བ། འོ་དཀའ་ངལ་དེ་སེལ་འོ་ད་གང་ལྟར་དེ་གང་ལ་རྒྱབ་སྐྱོར་ཡོད་པའི་རྣམ་འགྱུར་བསྟན་གྱི་རེད་བ། ཡིན་ན་རྦད་དེ་བྱེད་ཡ་ལ་རྦད་དེ་ལོགས་ཀ་བྱེད་རོགས། དེ་འདྲ་སོང་ཙང་གང་ལྟར་ཅིག་ཊམ་པུ་ཏིན་མཉམ་དུ་ཅིག་འུ་ཐུག་གི་བཟོ་འདྲ་མ་གང་ལྟར་རླུང་བཟོ་འདྲ་ལངས་ཡོད་ཡང་དེ་འདྲའི་གང་ལྟར་བས་སྐད་ཆ་དེ་བཤད་ཡོད་གནས་ཚུལ་ཅིག་དེ་ཡིན། དེ་བཞིན་ད་དེ་མཉམ་དུ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཚེས་2་ཀྱི་ཉིན་ཚོ་ལ་ད་ཏུ་རུ་ཀིའི་སྲིད་འཛིན་ཨེར་ཏུ་གན་གྱི་ངོས་ནས་ཨ་ནི་ཡང་སྐད་ཆ་གལ་ཆེ་བོ་ཞིག་ག་ལ་ཞིག་ལབ་ན། ད་དེ་གང་ལྟར་ད་ལྟ་ཚེས་འགྲོ་ཆ་མཚོན་པ་ན་པུ་ཏིན་དང་ཛེ་ལན་སི་ཀི་གཉིས་ཐུག་ཡས་དེ་དཔེ་ཁག་པོ་རེད་ཤག་ལོ། ད་དོ་གང་ལྟར་ཕྱོགས་གཉིས་ཆའི་ངོས་ནས་ད་ཅིག་ཐུག་ཡས་ཚོ་གང་ལྟར་ཅིག་གྲ་སྒྲིག་མེད་པ་འཆར་གཞི་མེད་པ་ཡང་མ་གང་ཕྱོགས་གཉིས་ཆ་གང་ལྟར་ཐུག་ཡས་ཚོ་གང་ལ་ཅིག་གང་ལྟར་དད་པ་མེད་པའི་དེ་འདྲའི་གང་ལྟར་གནས་སྟངས་ཐོག་ནས་ད་ལྟ་ཅིག་ལ་གང་ལྟར་ཁོ་གཉིས་ཅིག་ཐུག་ཡས། ཨ་ནི་ཁོ་གཉིས་ཐུག་ཡས་ཙམ་མ་ཡིན་པ་གང་ལྟར་ཅིག་གང་ལྟར་ཁོ་གཉིས་ཐུག་བྱས་གྲོས་བསྡུར་བྱས་ཚོ་ཞེ་པོ་ཁག་པོ་རེད་ཤག་ལ། འདི་འདྲའི་གང་ལྟར་ཡང་བས་སྐད་ཆ་འགྲོ་ན་ད་དེ་ཨེར་ཏུ་གན་ངོས་ནས་གང་ལྟར་ཅིག་བཤད་ཤག་དེ་བཞིན་ད་དེ་ཉིན་མ་ཚོ་ཡང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཕལ་ཆེར་ཚེས་2་ཀྱི་ཉིན་ཚོ་ལ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ནེ་ཊོ་གི་ཚོགས་མི་དེ་འདྲ་སོ་ལོ་ཝི་ཀི་ལབ་མཁན་རྒྱལ་ཁབ་དེ་གི་སྲིད་འཛིན་དེ་འདྲ་རོ་པོ་ཕིས་ཀོ་གཉིས་ཕར་རྒྱ་ནག་ནང་ཅིག་ཐུག་འདུག་བ། ད་དེ་ཡང་སྤྱིར་བཏང་ད་ལན་དེ་འདྲ་རྒྱ་ནག་གི་དེ་འདྲ་ཅིག་ཁ་ལོ་ཅིག་མཛད་སྒོ་འགྲོ་ལ་ཕར་ཡུ་རོབ་ནས་གང་ལྟར་ཡིན་ན་ཡིན་ནེ་ཊོ་གི་ཚོགས་མི་དེ་གི་རྒྱལ་ཁབ་དེ་སྲིད་འཛིན་སླེབས་འདུག་འོ་དེར་སོང་ཙང་ད་དེ་གང་ལྟར་དེ་སྲིད་འཛིན་ཕར་འགྲོ་ཡ་དང་འབྲེལ་བའི་ཐོག་ནས་ཕར་པུ་ཏིན་དང་ཁོ་ཐུག་འདུག་འོ་ད་དེ་ཐུག་ཡ་ཚོ་ལ་ཨ་ནི་པུ་ཏིན་ངོས་ནས་ཁོ་ད་དེ་དེ་འདྲ་སྲིད་འཛིན་དེ་ལ་སྐད་ཆ་གལ་ཆེ་བོ་ཅིག་ག་ལ་བཤད་ལབ་ན། ད་དེ་ག་རེ་ཟེར་དེ། ཡུཀ་རེན་དེ་ཨ་ནི་ཡུ་རོབ་སྤྱི་མཐུན་ཚོགས་པ་ནང་ལ་འཛུལ་ཡ་ལ་ཨ་ནི་ར་ཤི་ཡ་ལ་དགག་བྱ་རྩ་བ་ཉིད་མེད་ཟེར། གང་ལྟར་དེ་ལ་གང་ལྟར་ར་ཤི་ཡ་ལ་དཀའ་ངལ་གལ་དགོས་མེད་ཟེར། འོ་དེ་ལ་སོང་ཙང་ཨ་ནི་དེ་འཛུལ་ཡ་ལ་གང་ལྟར་རྒྱབ་སྐྱོར་ཟེར་ཡོད་པའི་དེ་འདྲའི་སྐད་ཆ་བཤད་ཡ་རེད། ད་ཡིན་ན་དེ་འདྲའི་དེ་འཛུལ་ཡ་ལ་དཀའ་ངལ་མེད་པ་ཡིན་ན་ད་གང་ལྟར་ཡུཀ་རེན་དེ་ནེ་ཊོ་ལ་འཛུལ་ཡ་དེ་ལ་ར་ཤི་ཡ་ལ་དཀའ་ངལ་ཡོད། ཨ་ནི་དཀའ་ངལ་ཡོད་ཙམ་དེ་རྩ་བ་ཉིད་གང་ལྟར་ར་ཤི་ཡའི་ངོས་ནས་ཁས་ལེན་བྱེད་ཐུབ་ཀྱི་མ་རེད་ལབ་ཡ་དེ་འདྲའི་གང་ལྟར་བས་སྐད་ཆ་དེར་བཤད་ཡོད་པའི་གནས་ཚུལ་གཅིག་དེ་གི། དེ་བཞིན་ད་དེ་ཡིན་པ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཁ་སང་ཕལ་ཆེར་ཕྱི་ཟླ་8་པའི་ཚེས་31་དང་ད་ག་ད་9་པའི་ཚེས་1་དང་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཨ་ནི་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གཉིས་ཅིག་ཐུག་སོང་། ཨ་ནི་ཐུག་བྱས་ག་ད་ཁོ་གཉིས་ངོས་ནས་ད་ཅིག་རྒྱལ་ཁབ་གཉིས་བར་གྱི་ཚོང་དང་ག་ད་དཔལ་འབྱོར་དང་ག་ལ་གྲོས་བསྡུར་འདྲ་བོ་ཅིག་གང་ལྟར་བྱས། ད་དེ་གྲོས་བསྡུར་བྱས་དང་འབྲེལ་བའི་ཐོག་ནས་ད་ད་ལྟ་ཚེ་ལ་ཨ་ནི་རྒྱ་ནག་དང་ར་ཤི་ཡ་གཉིས་བར་ལ་ཁ་ལོ་ད་ཅིག་ཐག་གཅོད་གལ་ཆེ་བོ་ཅིག་ག་རེ་བྱེད་ཐུབ་ཡོད་ལབ་ན། ད་དེ་དེ་འདྲ་ག་ཟེར་དེ། དེ་འདྲ་ར་ཤི་ཡའི་ས་ཁུལ་སེར་བྷི་རེ་ལབ་མཁན་དེ་ནི་ཨ་ནི་རྒྱ་ནག་བར་ལ་ཕར་ཁ་ལོ་ད་ཅིག་གེ་སི་བཏང་ས་དེ་རེད། ད་ཅིག་ལམ་པ་ཅིག་བཟོ་ཡ་ཡིན་ལབ་རེད། ད་དེ་བཟོ་ཡ་ཙམ་མ་ཡིན་པ་ད་གང་ལྟར་ར་ཤི་ཡ་ནི་ཨ་ནི་རྒྱ་ནག་ལ་གེ་སི་ཞེ་པོ་ཅིག་བཙོང་ཡ་ཡིན་པ་དེ་རེད། གང་ལྟར་བས་ད་ཅིག་ཆིངས་ཡིག་བཟོ་ར་བཞག་སྟེ་དེ་རེད། གང་ལྟར་གྲོས་ཆོད་ཅིག་བཞག་ཐུབ་པའི་གནས་ཚུལ་ཅིག་གང་ལྟར་དེ་ཨ་ནི་དམིགས་སུ་བཀར་བྱས་ད་ད་ལྟ་ཚེ་ལ་རྒྱ་ནག་དང་ར་ཤི་ཡ་གཉིས་བར་ལ་ཨ་ནི་དེ་འདྲ་གི་གྲོས་ཆོད་བཞག་ཐུབ་པའི་གནད་འགག་དེ་ག་ཐུབ་གནད་འགག་དེ་ག་རེ་ཆགས་ཡོད་ལབ་ཟེར་ན། ད་དེ་ག་རེ་ཟེར་དེ། ད་ཡུ་རོབ་ངོས་ནས་ཨ་ནི་ར་ཤི་ཡ་རྩ་ནས་གེ་སི་ཉོ་ཡ་དེ་ཞེ་པོ་ཅིག་གང་ལྟར་བཀག་ཡིན་པ། ཨ་ནི་བཀག་ཙམ་མ་ཡིན་པ་ད་གང་ལྟར་ཡུ་རོབ་ཀྱི་དམིགས་ཡུལ་དེ་ག་རེ་ཟེར་ན་2027་སླེབས་སྐབས་སུ་ད་རྦད་དེ་ཡུ་རོབ་ངོས་ནས་ར་ཤི་ཡ་རྩ་ནས་ཉོ་ཡའི་གེ་སི་ཚང་མ་བཀག་ཡ་དེ་འདྲའི་གང་ལྟར་འཆར་གཞི་བཏིང་རེད། འོ་ད་རེས་སོ་ད་དེ་འདྲའི་གང་ལྟར་འཆར་གཞི་གང་ལྟར་ཅིག་བཏིང་སྐབས་སུ་ཡང་ར་ཤི་ཡ་དང་རྒྱ་ནག་གཉིས་བར་ལ་སྒོ་ནས་ཚོང་རྒྱག་ཐུབ་ཡ་བཟོ་རེད་མ། གང་ལྟར་ར་ཤི་ཡའི་གེ་སི་གཙོ་བོ་ཡུ་རོབ་ལ་བཙོང་ཐུབ་ཀྱི་མེད་པ་ན་གང་ལྟར་ཕར་ད་ཅིག་རྒྱ་ནག་ལ་བཙོང་ཐུབ་ཡ་དེ་ཡང་གང་ལྟར་ཅིག་ར་ཤི་ཡ་ལ་རྒྱལ་ཁ་ཐོབ་རྒྱུ་བཟོ་རེད་མ། གང་ལྟར་ཕར་ཡུ་རོབ་ལ་ཕར་གང་ལྟར་ད་ཅིག་ལན་སྤྲད་རྒྱུ་འདྲ་བོ་ཅིག་རྣམ་འགྱུར་བསྟན་རྒྱུ་འདྲ་བོ་ཅིག་རེད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་རེ་ཟེར་དེ། འདི་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེའི་མཉམ་དེང་སང་ཚོ་ ད་བརྙན་ཐུང་གནད་དོན་གཉིས་པོ་དེ་ད་དེ་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་སྐོར་ལ་ཅིག་ཆགས་ཏེ། ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ད་ལྟ་ཁ་སང་ཕལ་ཆེར་སྤྱི་ཟླ་9འི་ཚེས་1ཚོ་ལ་ཡིན། ད་ལྟ་དེའི་སྐབས་སུ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ད་འདི་ག་ཟེར་དེ་ཨི་ཟི་རལ་ངོས་ནས་ཨ་ནི་གྷ་ཟ་ནང་གང་ལྟར་དམག་རྒྱག་ཡ་དང་འབྲེལ་བའི་ཐོག་ནས་སྐད་ཆ་གལ་ཆེ་བོ་ཞིག་ག་ལ་བཤད་ལབ་ན། ད་དེ་ག་ད་ལྟ་ཟེར་ལ་སྤྱིར་བཏང་ཨི་ཟི་རལ་ངོས་ནས་གྷ་ཟ་དམག་རྒྱག་ཡ་ག་དེ་ཚོ་སྒང་ལ་ཨི་ཟི་རལ་གང་ལྟར་བས་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་རེད་ཟེར། ཡིན་ནའི་དེ་ཚོ་སྒང་ལ་རྒྱལ་ཁ་ཐོབ་ཀྱི་ཡོད་པ་ནི་ད་གང་ལྟར་འཛམ་གླིང་རྒྱལ་སྤྱི་དང་ཨ་ནི་ཨ་རི་ངོས་ནས་ཕར་ཨི་ཟི་རལ་ལ་རྒྱབ་སྐྱོར་བྱས་འདུག་ད་ལྟའི་ཆར་ད་སྐྱོ་རུ་འགྲོ་ཡ་མེད་བརླག་འགྲོ་ཡི་འདུག་ལོ། ཨ་ནི་དམིགས་སུ་བཀར་ད་ཨ་རིའི་གྲོས་ཚོགས་ནང་ནས་ཨ་ནི་ཨི་ཟི་རལ་ལ་ཕར་རྒྱབ་སྐྱོར་བྱས་ཚད་གཞི་རུ་ད་དེའི་ཚད་གཞི་དེ་སྔོན་མ་དང་བསྡུར་ན་ཞེ་པོ་ཅིག་བས་ད་དམའ་རུ་འགྲོ་ཤག་ལོ། ག་རེ་ཟེར་ན་ད་དེ་གང་ལྟར་ཨི་ཟི་རལ་ངོས་ནས་གྷ་ཟ་ནས་བཙན་འཛུལ་བྱས་ཙམ་མ་ཡིན་པའི་གང་ལྟར་ཕི་ན་ཏིག་ད་སྲིད་ཇུས་གཞན་སྣ་ཚོགས་བསྟན་གྱི་འདུག་གང་ལྟར་ད་མི་མང་མང་པོ་ཞིག་ལྟོགས་ཤི་ཐེབས་པའི་གང་ལྟར་དཀའ་ངལ་མང་པོ་འཕྲད་འོ། ད་དེ་སོང་ཙང་གང་ལྟར་ད་ཨི་ཟི་རལ་ངོས་ནས་གང་ལྟར་ད་ཅིག་ཨ་རིའི་གྲོས་ཚོགས་ངོས་ནས་ཨ་ནི་ཨི་ཟི་རལ་ཕར་རྒྱབ་སྐྱོར་བྱས་ཏེ་ཞེ་པོ་ཅིག་སྐྱོ་རུ་ཞེ་པོ་ཅིག་གང་ལྟར་དམའ་རུ་འགྲོ་གི་ཡོད། དེ་རིང་གང་ལྟར་སྐད་ཆ་དེ་འདྲ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་གང་ལྟར་ཅིག་ལབ་བྱས། ད་ནས་གང་ལྟར་དེ་འདྲ་ཅིག་ལབ་ནས་གང་ལྟར་ཌོ་ནལ་ཊམ་ཁོ་རང་ངོས་ནས་གང་ལྟར་ཅིག་ཨི་ཟི་རལ་ངོས་ནས་གྷ་ཟ་ལ་བཙན་འཛུལ་བྱས་ཏེ་དམག་རྒྱག་སྒང་ལ་ཨ་ནི་ཡང་གང་ལྟར་རྒྱབ་སྐྱོར་སོགས་ཡོད་ཡོད་ཡང་དེ་འདྲ་གང་ལྟར་བས་སྐད་ཆ་འདྲ་བོ་ཅིག་བཤད་ཤག་དེ་བཞིན་ད་དེ་ཡང་ང་ཚོ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ད་འདི་ག་ཟེར་དེ། ད་ཁ་སང་ཕལ་ཆེར་ཚེས་2ཀྱི་ཉིན་ཚོ་ལ་ད་དབྱིན་ཇི་གི་སྲིད་བློན་ཕྱི་སྲིད་ད་ལྟ་དྲུང་ཆེ་ད་ལྟ་ཁོ་རང་མིང་རེད། ད་ཁོ་གི་ངོས་ནས་ཡང་ཨི་ཟི་རལ་ལ་སྐྱོན་བརྗོད་ཞུ་སྐྱོན་བརྗོད་ག་ཟེར་ད་འདི་གང་ད་ལྟ་ཟེར་ལ་ག་ད་གྷ་ཟ་ནང་ལ་དེ་རེད། ད་ཅིག་མུ་གེ་ཐེབས་པའི་དཀའ་ངལ་ཡང་མ་ག་ད་བས་མི་མང་ལྟོགས་ཤི་ཐེབས་དཀའ་ངལ་འགྲོ་ད་འདི་དཀའ་ངལ་ཚོ་བས་འདི་རང་བྱུང་གི་བྱུང་རྒྱུ་དེ་གལ་མ་ཡིན་པ་དེ་བས་འདི་མི་གིས་བཟོས་རྒྱུ་རེད་ཟེར། མི་གིས་བཟོ་ཉེས་རྡོག་རྡོག་གང་ལྟར་ཨི་ཟི་རལ་གྱིས་བཟོས་ཡོད། དེ་འདྲ་གང་ལྟར་བས་སྐྱོན་བརྗོད་དེ་འདྲ་ཡང་གང་ལྟར་ངོ་རྒོལ་སོགས་ཞེ་པོ་ཅིག་བྱས། དེ་བཞིན་ད་དེ་ཡིན་མ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ད་འདི་ག་ཟེར་དེ། ད་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་དང་ཨ་ནི་ཨི་ཟི་རལ་གྱི་དེ་ད་ཅིག་དམག་མི་ཁྱོན་ཡོངས་ལ་སྟངས་འཛིན་བྱེད་དེ་རེད། ད་ཅིག་དམག་དཔོན་དེ་རིགས་གང་ལྟར་དམག་སྤྱི་ཆེན་མོ་ཞིག་རེད། ད་ཁོ་གཉིས་བར་ལ་ཡང་ཅིག་འཁྲུག་གི་ཡོད། དེ་རིགས་གང་ལྟར་བས་ད་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་དེང་ད་ལྟ་ཅིག་ད་ཁོ་གཉིས་བར་ལ་འཁྲུག་གི་ཡོད་གནས་ཚུལ་ཁ་སང་དང་དེ་རུ་ད་ག་ཟེར་དེ། ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་ནེ་ཐན་ཡ་ཧུ་གི་འཆར་གཞི་དེ་ད་གྷ་ཟ་ཚང་མ་ཟ་ཡ་ཚོ་ལ་ཁོ་གི་ངོ་རྒོལ་ཞེ་པོ་བྱེད་ཡོད་འདུག་ག་རེ་ཟེར་ན། གྷ་ཟ་ཚང་མ་ཟ་ཡ་དེ་བས་དེ་ཞེ་པོ་ཞིག་རྙོག་དྲ་ཚ་བོ་ཞེ་པོ་ཞིག་གང་ལྟར་བས་ད་ཞེད་སྣང་ཚོ་འདི་ཙམ་མ་ཡིན་པ་ད་འདི་དེ་འདྲས་གང་ལྟར་བཙན་འཛུལ་བྱས་ཚུལ་གྱི་ད་ཁ་ལོ་དེ་ད་ཧ་མ་སི་ངོས་ནས་ཟིན་རྒྱུ་གི་ཨ་ནི་ཨི་ཟི་རལ་གྱི་མི་མང་གི་སྲོག་ལ་ཉེན་ཁ་ཡོད་པ་གང་ལྟར་ཁོང་ཚོ་ལ་བས་དེ་དཀའ་ངལ་འཕྲད་ཉེན་ཁ་བཟོ་ཐར་སོང་ཙང་ཁོས་ངོ་རྒོལ་ཞེ་པོ་བྱས། ད་དེ་ངོ་རྒོལ་བྱས་ན་ད་ལྟའི་ཆ་ལ་གང་ལྟར་ཁོ་གཉིས་ཀྱི་རྙོག་དྲ་དེ་འགོ་ནས་གང་ལྟར་བས་ལངས་ཀྱི་ཡོད། དེ་རིགས་གང་ལྟར་བས་ད་གནས་ཚུལ་འདྲ་བོ་ཅིག་ཐོན་གྱི་འདུག་དེ་བཞིན་ད་དེ་ཡང་ཐ་མ་གནས་ཚུལ་ཅིག་ག་རེ་གོ་ཚུལ་ད་དེ་ད་ལྟ་ག་ཟེར་དེ་ད་ལྟ་ཁ་སང་དུ་ཨི་ཟི་རལ་ངོས་ནས་ནི་གྷ་ཟ་ཡོངས་སུ་ཟ་ཡ་དེ་འདྲས་གང་ལྟར་བས་འཆར་གཞི་བཏིང་བ་ནི་དེ་འཆར་གཞི་བཏིང་ང་ནང་དེ་གང་ལྟར་དེ་ཟ་ག་འགྲོ་བ་ལ་ཡང་བས་ཨི་ཟི་རལ་གྱི་དང་བླངས་དམག་མི་མང་པོ་ཞེ་པོ་ཞིག་དགོས་ཀྱི་འདུག་དཔེར་ན་ཕལ་ཆེར་དང་བླངས་དམག་མི་ཁྲི་6་དེར་ཡ་ཁོ་ཚོ་ཡ་དེ་སོང་ད་དེ་དེ་སོང་ན་ལ་གང་ལྟར་དང་བླངས་དམག་མི་ག་ལ་གང་འཚམ་གང་ལྟར་ཅིག་དེ་དང་བླངས་དེ་ཡ་དེར་རྒྱབ་སྐྱོར་བྱེད་མེད་ཡ་གང་ལྟར་ངོ་རྒོལ་དང་བྱེད་ཡོད་ཡ་དེ་འདྲས་གང་ལྟར་བས་ད་གནས་ཚུལ་དེ་ར་ཅིག་ཐོན་གྱི་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་འདི་ད་ལྟ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་ལྟ་རྙོག་དྲ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཡང་ང་ཚོ་ག་ཟེར་འདི་ད་ལྟ་ཡང་སང་ཉིན་གནངས་ཉིན་སོང་ཚོ་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་སྙིང་སྟོབས་སོགས་ལ་ཚང་མ་ཅིག་སྐོར་ཅིག་ལགས་སོ། ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་མཇལ་ཡོང་། ཐུགས་རྗེ་གནང་།